གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་རིང་ང་མེ་སོར་བོད་ཀྱི་ཟློས་གར་གྱི་འགན་འཛིན་བསོད་ནམས་ཕུན་ཚོགས། ཨ་ནི་འདི་བཅར་དགོས་ཡག་གི་གནད་དོན་འདྲ་བོ་གཉིས་ཆགས་བསྡད་ཡོད། གཅིག་དེ་ཁ་སང་ང་ཚོ་ཟླ་བ་གཅིག་ཚང་མ་ནས་ད་ལྟ་བརྙན་བཟོ་མཁན་ཡུ་ཊུབ་པ་སྐལ་བཟང་ཕུན་ཚོགས་ལགས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་གཅིག་ཞལ་འདེབས་ཅིག་བླངས་པ་རེད། དེའི་ཐད་ལ་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཨ་ནི་འདུག་ཞུ་ཡ་བྱེད། གཉིས་པ་དེ་འདི་མ་ཞུ་སྔ་ནས་ད་ང་ཚོ་ཚོགས་པའི་གི་ཨ་ནི་གཅིག་གི་འགྲོ་ལུགས་འདུག་སྟངས་དང་འདིའི་གི་ཞལ་འདེབས་གནང་པའི་གི་རྒྱབ་ལྗོངས་མདོར་བསྡུས་ཅིག་ཞུ་དགོས་བསམ་སོང་། ཐོག་མར་ད་ང་ཚོ་ཚོགས་པ་འདི་བཙུགས་ནས་ད་ཅིག་ཤེས་ཡོན་དང་འཕྲོད་བསྟེན་དང་སྤྱི་ཚོགས་བདེ་སྡུག་ཟེར་ནས་སྡེ་ཚན་གསུམ་གྱི་སྒང་ལ་ཤུགས་རྒྱབ་པའི་ཐོག་ནས་ང་ཚོ་ཤེས་ཡོན་གྱི་ཐད་ལ་ད་གོང་ས་མཆོག་གི་ཨ་ནི་ཅིག་མཚན་ཐོག་ལ་ད་ཚོགས་འདུ་ཀོན་ཕ་རེན་སི་དེ་འདྲ་ཚོགས་ཐུབ་པ་དང་ཨ་ནི་གསུང་རྩོམ་ཀར་ནཱ་ཊ་ཀའི་ལ་བསྒྱུར་ནས་བཀྲམ་ཐུབ་པ། མཐོ་སློབ་མང་པོ་མཉམ་པོ་ཟུང་འབྲེལ་བྱེད་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད། ལྷག་དོན་དུ་གོང་ས་མཆོག་གི་གསུང་རྩོམ་ཨ་ནི་ཅིག་མེ་སོར་གཙུག་ལག་སློབ་གཉེར་ཁང་གི་ཨ་ནི་དཔྱད་གཞི་གི་འདི་འདྲའི་གི་བཞག་ཐུབ་ཡ་དེབ་113་འདི་འདྲའི་བྱུང་ཡོད། ཨ་ནི་འདི་མ་ཟད་ནས་ད་འདི་སློབ་ཕྲུག་ད་ལྟ་བར་དུ་100་ལྷག་ཅིག་ཏུ་ཞུགས་ཡོད་རེད། ད་ལྟ་ཞུགས་བསྡད་མཁན་སློབ་ཕྲུག་དེ་ཚོ་ཡིན་ན་རིན་གོང་འཚམ་པོའི་ཐོག་ནས་ཨ་ནི་ང་ཚོ་བསྡད་ས་གི་འདི་འདྲ་གོ་སྐབས་བསྐྲུན་ཐུབ་པ་འདི་འདྲའི་བྱུང་ཡོད། འདི་མ་ཟད་ད་ས་གནས་ས་ཐོག་གི་སློབ་ཕྲུག་དེ་ཚོ་ཅིག་འཛོམས་འཛོམས་བྱེད་ས་གི་གོ་སྐབས་བསྐྲུན་ཡ། ང་རང་ཚོ་ཆོས་དང་རིག་གཞུང་དར་སྤེལ་ཆེད་དུ་ལོ་གསར་གྱི་ད་ཅིག་ང་ཚོ་ཕ་གི་ག་རེ་ཟེར་བ་རེད། འགྲེམས་སྟོན་ཟེར་ནས་ཊི་བེ་ཊན་ལོ་གསར་ཕེ་སི་ཊི་ཝལ་ལབ་ནས་འདུག་ཚོགས་ཡོད་རེད། ད་འདི་ང་ཚོ་གི་ཤེས་ཡོན་རེད། ད་ནང་བཞིན་སྤྱི་ཚོགས་བདེ་སྡུག་གི་ཐད་ནས་བྱས་ན་ཨ་ནི་ང་ཚོ་གི་ཅིག་སྐྱོ་བོ་ལ་ཁ་ལག་བཀྲམ་ཡ། ཨ་ནི་དུག་ལོག་བཀྲམ་ཡ། ཨ་ནི་ཅིག་དངོས་གནས་དྭ་ཕྲུག་ཁང་དང་སྐྱོ་ཁག་ལ་ཕར་བཅར་ནས་ད་ག་རེ་ཟེར་བ་རེད། ཅིག་ཞབས་ཕྱི་མང་པོ་ཅིག་དེ་ཡང་གོང་ས་མཆོག་གི་འཁྲུངས་སྐར་རེད། པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་རེད། བོད་ཀྱི་ཐུན་མོང་མ་ཡིན་པའི་གི་ཅིག་ཁྱད་ཆོས་དེ་ཚོ་མཉམ་པོ་བྱས་ནས་ང་ཚོ་དེ་ཚོ་བྱུང་ཐུབ་ཡོད། འདི་མ་ཟད་ནས་ད་ད་ལྟ་བར་དུ་ང་ཚོ་འཕྲོད་བསྟེན་གྱི་ཕྱོགས་ནས་རྩ་བའི་ང་ཚོ་ཅིག་ཡ་གི་ལ་ཟས་བཅུད་རིག་པའི་སྒང་ནས་ང་ཚོ་གི་ཤུགས་ཅིག་རྒྱག་གི་ཡོད་ལ། ཅིག་ང་རང་ཚོ་གི་མཐུན་སྦྱོར་ཡོད་པའི་གི་ཅིག་སོགས་ཀྱི་གོ་རྟོགས་ཀྱི་ཨ་ནི་ཅིག་དེ་འདྲའི་དང་ཨ་ནི་ལས་གཞི་འཕྲོད་བསྟེན་དང་འབྲེལ་བ་ཡོད་ཆོག་ཁ་ཤས་སྤེལ་གྱི་ཡོད་རེད། ད་འདིའི་ནང་ལ་ང་ཚོ་གལ་ཆེ་ཤོས་དེ་ད་ལྟ་མའི་སོར་དེ་ལ་ཨ་ནི་ནད་པ་ལ་ཨ་ནི་ཅིག་བཞུགས་ས་དང་ནད་པ་སྐད་སྒྱུར་འགྲོ་མཁན་ནད་པ་ཛ་དྲག་ལ་ཁྲག་སྤྲད་མཁན་གྱི་ད་ང་ཚོ་འདིའི་སྒང་ལ་གཙོ་བོ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་བར་དུ་ད་ང་ཚོ་ནད་པ་ཚོགས་པ་འདི་འགོ་བཙུགས་ནས་ད་ལྟ་བར་དུ་ནད་པ་4000་ཨ་ནི་བརྒྱ་མེད་14་ད་འདུག་སེ་བྱས་ནས་ང་ཚོ་ད་ལྟ་དེབ་ནང་ལོགས་ལ་ཐོ་བཀོད་དེ་འདུག་སེ་ཆགས་བསྡད་ཡོད་རེད། འདི་གམ་ཟེར་ལ་ད་ང་ཚོས་རོགས་པ་བྱེད་ཐུབ་པ་འདུག་སེ་བྱུང་ཡོད་རེད། ད་ནང་བཞིན་ང་ཚོའི་རྩ་ལ་བཞུགས་མཁན་དེ་ཡང་ནད་པ་ཨ་ནི་880་འདུག་སེ་བཞུགས་ནས་ད་མང་ཆེ་བ་ཅིག་ཉི་མ་གསུམ་བཞི་རེས་མོས་ཨ་ནི་འགོ་ནས་བྱས་ན་བདུན་ཕྲག་གཉིས་རེས་མོས་འདི་འདྲ་བྱས་ནས་བསྡད་ཡོད་རེད། དེ་མ་ཟད་ནས་ང་ཚོ་གི་ཅིག་ཁྲག་གི་སྦྱིན་པ་བཏང་བཞག་ས་ད་ནད་པ་ཛ་དྲག་100་ལྷག་ཅིག་འདུག་སེ་བྱུང་ཡོད་རེད། བྱས་ཙང་གནད་དོན་འདི་ང་ཚོས་ཐོག་མར་ཅིག་ཚོགས་པ་འདི་བཙུགས་ནས་ད་ཅིག་ང་ཚོའི་ལས་ཀ་འདི་ཤུགས་ཆེན་པོ་ཅིག་བྱེད་ཐུབ་ན་ང་ཚོ་དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་ནས་ཉིན་མོ་དེ་ལ་ཅིག་འགྲིག་འགྲོ་བར་བསམ་ནས་ང་ཚོའི་རེ་བ་དེ་ཀྱང་ཚོགས་མི་ཡོངས་ཀྱི་སེམས་ཤུགས་མ་ཆག་ནས་ད་ལྟ་བར་དུ་ད་མི་ལོ་5་ལ་དཀའ་ལས་བརྒྱབ་པ་རེད། ཡིན་ན་ད་ང་ཚོས་གི་དཀའ་ལས་བརྒྱབ་གྲུབ་འབྲས་ཧང་སང་ཡག་གི་ཡག་པོ་རེད་བསམ་གྱི་འདུག་འདི་འདྲའི་ཅིག་གི་སྒང་ནས་ད་ང་ཚོ་དཔལ་འབྱོར་སྔ་མ་ད་ཅིག་བུ་ལོན་གཡར་བཞག་འཇོག་དེ་བུ་ལོན་མ་སོད་ནས་དཀའ་ངལ་ཅིག་འཕྲད་ནས་ད་ཁ་སང་སྙན་གྱི་ལམ་ནས་དུ་ཞལ་འདེབས་གནང་དགོས་བྱུང་བ་རེད། རྩ་བའི་འདི་བྱེད་ཡག་ད་ཅིག་ཐབས་ཤེས་མེད་ནས་མཐའ་མ་འུ་ཐུག་ནས་དུ་བྱས་ནས་སྐྱབས་འཇུག་འདྲ་བོ་བྱེད་ཡག་མ་གཏོགས་ཅིག་ང་རང་འདྲ་བས་ན་བརྙན་འདི་འདྲའི་བཟོ་འདི་འདྲའི་བྱེད་ཡག་གི་ལམ་ལ་འགྲོ་ཡག་འདི་འདྲའི་དགའ་བོ་ཁྱོན་ནས་མེད། ཡིན་ན་ཡང་ད་ཅིག་སྤྱི་པའི་གི་ལས་ཀ་ལས་མཁན་མི་ཞིག་དང་ཨ་ནི་འདི་འདྲ་ཡིན་དུས་སོ་སོ་སྒེར་གྱི་འདོད་པ་མ་མཐུན་པ་ཡིན་ན་ཡང་ཨ་ནི་འདུག་བྱེད་དགོས་ཡ་དང་ལྷག་དོན་དུ་སོ་སོ་འདུག་ཡོང་དུས་སོ་སོ་འབྲེལ་ཡོད་དང་སྤུན་ཀྱག་དང་འདི་ཚོ་ལ་ཅིག་བདེ་བོ་མེད་ཆོག་འདི་འདྲའི་ཏན་ཏན་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་ཡང་ན་ཡང་ད་སྤྱི་པའི་གི་ཕན་ཐོགས་ཅན་གྱི་ལས་ཀ་ཞིག་ཡིན་དུས་ཨ་ནི་སོ་སོའི་བློས་བཏང་བྱས་ནས་འདུག་བྱས་པ་ཡིན། དེ་སོང་ཙང་ད་དུང་ང་ཚོ་ད་ཅིག་ད་ལྟ་ཞལ་འདེབས་བྱུང་བ་དེ་ང་ཚོ་ལ་ཨ་ནི་700,000་དང་ཨ་ནི་18399་དང་ཨ་ནི་ཚེག་64་དུས་སུ་བྱུང་ཡོད་རེད། ང་ཚོའི་གི་ཅིག་ཕར་དངོས་པོ་སྤྲད་ཕྱོགས་དེ་ལ་བལྟས་པས་ན་འབུམ་ཨ་ནི་40་ཟིན་མ་ཟིན་ཅིག་ཡིན་དུས། ཨ་ནི་རྩ་བའི་ཞལ་འདེབས་གནང་མཁན་དེ་ཚོ་གི་སེམས་ཤུགས་བརྒྱབ་ནས་གནང་བ་དང་ཨ་ནི་དེ་ལ་ཅིག་དངོས་གནས་སྡེ་ཚན་འགན་འཁུར་ནས་རོགས་སྐྱོར་བྱེད་མཁན་དང་ད་ག་ནང་བཞིན་སྐལ་བཟང་ཕུན་ཚོགས་ལགས་ཀྱིས་དུ་ཁྱབ་བསྒྲགས་བྱས་པ་འདི་ཆ་ཚང་ལ་དངོས་གནས་སོ་སོའི་ངོས་ནས་ཐུགས་རྗེ་ཆེ། ཡིན་ན་ད་ང་ཚོ་ད་ལྟའི་དངོས་པོ་སོགས་བྱུང་བ་འདི་སྒང་ལ་ད་ང་ཚོ་ཅིག་ད་དུང་མང་པོ་ཅིག་ལྷག་ཡོད་སོང་ཙང་ཨ་ནི་ང་ཚོའི་ཚོགས་པའི་གི་དྲ་ལམ་འདི་བརྒྱུད་ནས་ཨ་ནི་སླར་ཡང་ད་འདི་འདྲའི་གི་ཅིག་ག་རེ་ཟེར་བ་ར་ང་ཚོའི་ཚོགས་པའི་གི་ཕ་གི་ནས་སྡེ་ཚན་དེ་འདྲ་བཟོས་ནས་རྣམ་པ་ཚོས་གློག་བརྙན་ཡོང་ན་རེད། ད་ག་ནང་བཞིན་སྒེར་སྒེར་གྱི་ཞལ་འདེབས་སྤྲད་མཁན་ཡོད་ན་ང་ཚོ་འདིའི་སྒང་ལ་ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན། ང་ཚོའི་གི་WhatsApp ནམ་བར་བྱས། ཨ་ནི་email address བྱས། ཨ་ནི་ང་ཚོ་གི་ངོ་དེབ། ང་ཚོ་ད་ལྟ་འདི་ག་རེ་ཟེར་website འདི་ཡག་པོ་ཅིག་ད་ལྟ་བཟོ་ཐུབ་མེད་རེད་བ། ཉམས་མྱོང་དང་ག་རེ་བྱས། འདི་བྱེད་དུས་ཙམ་པ་ལ་ད་website ད་ལྟ་ཡོད་མ་རེད། འདི་མ་ཡིན་པའི་སྤྱི་ཚོགས་དྲ་རྒྱ་ཆ་ཚང་ཅིག་འདུག་སེ་བཞག་གི་ཡོད། རྣམ་པ་ཚོས་དེའི་བརྒྱུད་ནས་འབྲེལ་བ་གནང་རོགས་གྱིས། ལྷག་དོན་དུ་གལ་ཆེན་པོ་ཅིག་ནི་ཞུ་ཡ་ཅིག་ལ། ཨ་ནི་ང་ཚོའི་ཚོགས་པའི་མིང་ཐོག་ནས་གནང་མཁན་ད་ཅིག་ཕ་གི་ནས་ཡོང་ཡོད་ན། ཨ་ནི་དེ་འདྲའི་རོགས་པ་བྱེད་མཁན་ཡོད་ན་ང་ཚོ་ལ་ངེས་པར་དུ་ཚུར་འབྲེལ་བ་བྱེད་རོགས་གྱིས། ང་ཚོས་ཁོ་རང་ཚོ་ལ་གཞུང་འབྲེལ་གྱི་ཡི་གེ་ཅིག་ཕུལ་གི་ཡིན། ཨ་ནི་དངུལ་གཏོང་ས་གི་ད་ང་ཚོ་དངུལ་ཁང་གི་ཁ་བྱང་དང་། ཨ་ནི་ཁོ་རང་ཚོ་ལ་གཞུང་འབྲེལ་གྱི་ཡི་གེ་ཅིག་ཕུལ་གི་ཡིན། གལ་སྲིད་ཡང་ང་ཚོའི་ཚོགས་པའི་མིང་ཁུར་ནས་ཨ་ནི་གཞུང་འབྲེལ་གྱི་ཡི་གེ་མེད་མཁན་དེ་འདྲ་ཡིན་ན། ཨ་ནི་རྣམ་པ་ཚོ་གིས་འདི་མ་གནང་རོགས་གྱིས། ཨ་ནི་འདི་དམིགས་བཀར་ནས་ཟུར་དུ་ཞུ་ཡ་ཅིག་ལ། ད་ལྟ་མི་ནི་སོ་ཊ་ལ་བཞུགས་མཁན་གྱི་ཨ་མཆོག་ཨ་ནི་ཚེ་དབང་དངོས་གྲུབ་ལགས་ཀྱིས་ད་ལྟ་འདུག་སེ་བྱས་ནས་ང་ཚོས་ཁོ་རང་ཚོས་ཁོ་རང་འགན་འཁུར་བའི་ཐོག་ནས་མི་ནི་སོ་ཊ་ཡིན་ཡོད་ལ་ཞལ་འདེབས་ཅིག་སློང་ཡག་གི་འདུག་ཨ་མཆོག་ལགས་ཀྱིས་འདུག་ཁ་སང་རྒྱབ་སྐྱོར་གནང་གསུང་གི་འདུག་འདི་སོང་ཙང་མི་ནི་སོ་ཊ་ཡིན་ཡོད་ལ་བཞུགས་མཁན་ཁྱེད་རྣམ་པ་ཚོས་ཀྱིས་ཨ་ནི་གཅིག་ཡོད་གི་གཅིག་ལྔ་ཡོད་གི་ལྔ་ག་འདྲ་བྱོས་ན་ཨ་མཆོག་ལགས་ཀྱིས་བརྒྱུད་གནང་རོགས་གྱིས། དེ་མ་ཡིན་པའི་གི་ཡང་ས་གནས་ས་ཐོག་དེ་འདྲ་ལ་ང་ཚོའི་གི་ཚོགས་པ་ལ་རྒྱབ་སྐྱོར་གི་ཚུལ་དུ་ཨ་ནི་ང་ཚོ་མི་གཉིས་གསུམ་ཅིག་གིས་དེ་འདྲ་ད་ཅིག་འགན་འཁུར་ནས། ཨ་ནི་ཅིག་གི་སྒོར་གཞས་འཁྲབ་ས་དང་དེ་འདྲ་ལ་ཞལ་འདེབས་གནང་གི་ཡིན་ཟེར་མཁན་དེ་འདྲ་ཡོད་ན་ང་ཚོ་ལ་འབྲེལ་བ་གནང་ན་ང་ཚོའི་ངོས་ནས་ཨ་ནི་ཕར་ཅིག་རྒྱབ་སྐྱོར་གྱི་ཡི་གེ་དང་ང་ཚོ་ཚོགས་པའི་གི་ཅིག་ད་ངོ་སྤྲོད་ཀྱི་ཡི་གེ་ག་རེ་ཕུལ་དགོས་ན་ཨ་ནི་ཅིག་ཡིན། དེ་འདྲའི་མེད་མཁན་ཡང་ཅིག་བཟོ་ནས་ང་ཚོ་ཁུར་བསྡད་མཁན་ཡོད་ན་རྣམ་པ་ཚོས་གི་ཨ་ནི་འདི་མ་གནང་རོགས་གྱིས། ཨ་ནི་སྒེར་སོ་སོ་འདི་འདྲ་གནང་མཁན་སྤྲོད་མཁན་ཡོད་ན་ང་ཚོར་ཐད་ཀར་འབྲེལ་བ་གནང་རོགས་གྱིས། འདི་དང་མཉམ་པོ་ད་ང་ཚོ་གཅིག་བྱས་ན་འདིའི་བརྙན་འདི་ད་རྗེས་མ་དགག་བྱ་དགོས་པ་ཆེན་པོ་མ་ཆགས་ན། ཨ་ནི་ང་ཚོ་ཡོངས་ཁྱབ་དྲ་ལམ་ལ་ཡོང་ནས་ད་ཅིག་རྩིས་ཁྲ་ཀློག་ཡག་དང་། ཨ་ནི་བརྙན་བཟོ་ཡག་གི་འཆར་གཞི་གི་མེད། ཨ་ནི་དགག་བྱ་དགོས་པ་ལ་དཔག་པའི་ང་ཚོ་ལྟ་ཞིབ་བྱེད་ཀྱི་ཡིན། འོ་འདི་ཅིག་ཞུ་ཡ་ཡིན། ད་མཐའ་མ་དེ་ལ་ང་ཚོ་དེའི་རྩིས་ཁྲ་གི་སྒང་དེ་ནས་ད་ང་ཚོ་གི་དེའི་སྒང་ལ་གསལ་བཤད་དེ་ག་རེ་ཡོད་ཟེར་ན། ང་ཚོའི་དངུལ་ལེན་སྟངས་དེ་ཨ་ནི་ཚོགས་མི་དགེ་བཤེས་བཀྲ་ཤིས་ཚེ་དབང་དང་། ཨ་ནི་ཚོགས་མི་ཨ་ནི་བློ་བཟང་ཚེ་རིང་ལགས་ཁོ་རང་གཉིས་ཀྱི་དངུལ་ཁང་གི་བརྒྱུད་ནས་ལེན་པ་རེད། རྩ་བའི་ང་ཚོ་ཚོགས་པ་རྒྱ་གར་བྱང་གི་དེབ་སྐྱེལ་གཙང་མ་ཡོད་པའི་ཚོགས་པ་ཡིན་ན་ཡང་ད་ལྟ་ཕྱི་ལོགས་ནས་དངུལ་ལེན་ཆོག་གི་མེད་པ་སོང་ཙང་། ཨ་ནི་ང་ཚོ་གི་ཁོ་རང་གཉིས་ཀྱི་དངུལ་བྱང་གི་དང་ཁོ་རང་གཉིས་འབྲེལ་བ་བྱས་ནས་ལེན་དགོས་འདུག་སེ་བྱས་པ་རེད། རྒྱ་གར་ནང་ལོགས་ནས་དངུལ་སྤྲད་མཁན་ག་འདྲ་ཅིག་ཡོད་ན་ང་རང་ཚོ་དངུལ་ཁང་རང་གི་བརྒྱུད་ནས་ལེན་ཆོག་གི་ཡོད། ཨ་ནི་རྣམ་པ་ཚོ་དེ་འདྲའི་གནང་མཁན་ཡོད་ན་ང་ཚོ་དངུལ་ཁང་གི་སྒང་ནས་བརྒྱུད་ན་རེད། ཨ་ནི་ཚོགས་པ་ལ་འབྲེལ་བ་བྱས་ན་འདུག་སེ་ཏན་ཏན་བྱེད་ཀྱི་ཡིན། ཨ་ནི་ད་ཐོག་མ་དེ་ལ་ཨ་ནི་རྒན་བཀྲ་ཤིས་ཚེ་རིང་གི་བརྒྱུད་ནས་ཨ་ནི་དངུལ་འབོར་བྱུང་ཕྱོགས་དེ་ག་ཚོད་བྱུང་ཡོད་ཟེར་ན། ཨ་ནི་འབུམ་དྲུག་དང་ཁྲི་མེད་དགུ་སྟོང་བརྒྱ་མེད་26 དང་ཨ་ནི་གྲངས་གསུམ་འདུག་རྩ་བའི་ད་ལྟ་འདི་ང་ཚོ་དངུལ་གང་བྱུང་པ་དེ་རྒྱ་གར་གྱི་སྒོར་མོ་ད་200 100 300 500 ད་མང་ན་མི་བཞི་ལྔ་ཅིག་མ་གཏོགས་གཞན་པ་ཆ་ཚང་ལ་ང་ཚོས་འདུག་སེ་བྱས་ནས་བྱུང་འཛིན་ཆ་ཚང་ཅིག་འཕྲོད་པ་བྱས་ཡོད། བྱུང་འཛིན་འཕྲོད་མི་སྲིད་ཅིག་མེད། དེ་སོང་ཙང་ང་ཚོས་བྱུང་འཛིན་འདི་ཆ་ཚང་འདུག་སེ་བྱས་ནས་བསྡད་ལ་ཡོད་རེད་བ། འདི་ང་ཚོས་རེ་རེ་བྱས་ནས་བླུགས་བསྡད་ན་བརྙན་འདི་མང་པོ་ཞེ་པོ་ཅིག་ཆགས་འགྲོ་ས་རེད་བསམ་ནས་ང་ཚོས་བླུགས་མེད། བྱུང་འཛིན་འདི་ཆ་ཚང་ལ་འདུག་སེ་བྱས་ནས་ཆོག་བཞིན་ཡོད། ཨ་ནི་ད་ལྟ་དངུལ་ལེན་ས་གི་མི་གཉིས། བྱུང་འཛིན་སྤྲད་མཁན་ང་ཚོའི་ལས་ཁུངས་ཀྱི་ལས་བྱེད་གཅིག་ནང་དུ་འབྲེལ་མཐུད་བྱས་ནས་ང་ཚོ་མི་བཞི་འདུག་སེ་བྱས་པ་ཡིན། འདི་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ནང་ཁུལ་ལ་ད་ཅིག་ག་རེ་ཟེར་ཡིད་ཆེས་མེད་པ་མིན་ལ། ལྷག་དོན་དུ་སྤྱི་ཚོགས་ནང་ལོགས་ལ་ལས་ཀ་ཅིག་བྱེད་དུས་ཕྱི་གསང་ནང་གསང་དང་སྤྱི་ཚོགས་ཀྱི་དཔེ་ཆ་དེ་གནད་ལ་སྨིན་པ་ཞིག་འགྲོ་ཡ་ལ་སོ་སོས་འགན་འཁུར་བའི་ཐོག་ནས་བྱས་པའི་ཁུལ་ཡིན། དེ་སོང་ཙང་ཨ་ནི་རྣམ་པ་ཚོ་ད་ལྟ་ང་ཚོ་གི་ད་ལས་ཀ་བྱེད་སྟངས་ཀྱི་གསལ་བཤད་འདྲ་བོ་འདི་འདུག་སེ་ཆགས་བསྡད་ཡོད། ཨ་ནི་རྒན་བཀྲ་ཤིས་ཚེ་རིང་རྩ་ནས་ཨ་ནི་མི་སྒེར་སོ་སོའི་གཏོང་ཕྱོགས་ཀྱི་མིང་བྱང་དེ་འོག་རྒྱབ་བསྡད་ཀྱི་ཡིན། ད་འདིའི་ནང་ལོགས་ནས་སྡེ་ཚན་ང་ཚོའི་གུ་རུབ་ཟེར་གི་ར་འདི་འདྲས་བྱས་ནས་སོ་ཕྱོགས་མཐའ་ཁག་ནས་སྤྲད་འཇོག་བྱེད་ཆོག་འདི་ངས་མར་ཀློག་ཆོག་པ་བྱས། ཨ་ནི་ཐོག་མ་དེ་ལ་ད་ཁེ་ན་ཌ་གནས་བཞུགས་ཨ་ཅག་ཚེ་རིང་གཡང་འཛོམས་ཀྱིས་སྔ་ཕྱི་གཉིས་ལ་འདུག་སེ་ང་ཚོ་ལ་དངུལ་ཅིག་འདུག་སེ་བཏང་གནང་སོང་། དང་པོ་དེ་ཚེ་རིང་དོན་གྲུབ་ཀྱི་བརྒྱུད་ནས་63830 ཐམ་པ་ཅིག་བཏང་པ་རེད། འདི་ཨ་ཅག་ཁོ་རང་ཚོ་ལ་བྱུང་འཛིན་དང་བརྙན་གྱི་ལམ་ནས་ཐུགས་རྗེ་ཆེ་ཞུས་ཟིན་པ་ཡིན། ཨ་ནི་འདིའི་གི་སྐབས་སུ་ལ་ཁོ་རང་ཚོ་ལ་ད་ལྟ་Sense of Oneness and Humanity ལ་ཚོགས་པ་ཞིག་འདུག་དེའི་གི་རྒྱུན་ལྡན་གྱི་ད་འདི་འདྲའི་རོགས་པ་གནང་གི་འདུག་ཨ་ནི་དཔེ་མ་སྲིད་ཡག་པོ་འདུག་ད་ལྟ་དེ་ང་ཚོ་ལ་རོགས་པ་གནང་སོང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་འདིའི་སྐབས་སུ་གི་ཅིག་མི་ཕ་གི་སུ་དངུལ་གཏོང་ལ་དེ་ཆ་ཚང་ཨ་ཅག་མོ་རང་གིས་འདུག་སེ་ཕུལ་ནས་འདུག་སེ་བྱས་སོང་། ཨ་ནི་དམིགས་བསལ་གྱི་ཨ་ཅག་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་སྡེ་ཚན་གཉིས་པ་དེ་ ཨ་ཅག་ཚེ་རིང་གཡང་འཛོམས་ལགས་ཀྱི་བརྒྱུད་ནས་ཡོང་མཁན་དེ་ང་ཚོའི་མིང་གཞུང་དེ་འོག་ལ་བླུག་གི་ཡིན། སྡེ་ཚན་དང་པོ་གཉིས་པ་གཉིས་ཀ་བླུག་གི་ཡིན། ཨ་ནི་འདིའི་གཉིས་པ་དེ་ལ་ག་ཚོད་བྱུང་ཡོད་ཟེར་ན། 24459་དང་ཚེག་9་དེ་བྱུང་སོང་། ཨ་ནི་ང་ཚོའི་གི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ད་ལྟ་ཨ་ཅག་ཁོང་ཚོ་གི་ཕ་གི་ཚོགས་པ་དང་། ཨ་ནི་ཨ་ཅག་ལ་ཨ་ནི་ང་ཚོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་འདི་ཅིག་ཞུ་ཡ་ཡིན། ཨ་ནི་སྡེ་ཚན་གཉིས་པ་དེ་ད་ང་ཚོ་སྔོན་མ་འདི་ཝ་ཤིང་ཊོན་ནས་གནས་བཞུགས་ཨ་ནི་པ་སངས་བུ་ཁྲིད་ལགས་ཀྱི་བརྒྱུད་ནས་ཨ་ནི་ཁོང་ཚོ་མི་དྲུག་གིས་ཨ་ནི་ད་ལྟ་ཌོ་ལར་དེ་ཚོ་ག་རེ་ཡོད་མེད་ཆ་ཚང་དེ་ང་ཚོ་ཕ་གིར་བཞག་ཡོད་ར། རྒྱ་གར་སྒོར་མོ་ང་ཚོ་བྱུང་ཕྱོགས་དེ་ཨ་ནི་45972་འདུག་སེ་བྱས་ནས་ང་ཚོ་ལ་བྱུང་སོང་། ཨ་ནི་པ་སངས་བུ་ཁྲིད་ལགས་ཀྱིས་འདིའི་གི་གཏོང་གླ་དེ་མོ་རང་གིས་འདུག་སེ་བྱས་ནས་ཕུལ་ནས་འདུག་སེ་བྱས་ཤག་ཨ་ནི་མོ་རང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་བསྟན་འཛིན་མཁས་མཆོག་གི་བརྒྱུད་ནས་འདུག་སེ་ང་ཚོ་དངུལ་ཁང་ནང་ལོགས་གཏོང་སླེབས་སོང་། ཨ་ནི་འདི་གི་སྡེ་ཚན་གཞན་གཅིག་དེ་དབྱིན་ལན་ནས་ད་ལྟ་མགོ་ལ་ཐ་ལ་གི་ཁོངས་གཏོགས་ཡིན་པའི་གི་ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་འགན་འཁུར་བའི་ཐོག་ནས་ང་ཚོ་ཨ་ནི་རྒྱ་གར་སྒོར་མོ་87396་ཅིག་འདུག་སེ་བྱུང་སོང་། ཁོ་རང་དབྱིན་ལན་གྱི་དངུལ་ཁང་ཡིན་པ་དང་ཨ་ནི་མོ་རང་གིས་ང་ཚོ་ལ་འདུག་སེ་བྱས་ནས་སི་ཀིན་ཤོཊ་བྱེད་འཇོག་དེ་ང་ཚོ་འདི་མཉམ་པོ་རྒྱག་སླེབས་ཡོད། ཨ་ནི་མོ་རང་འདྲ་བོ་ཡིན་ན་ཅིག་ང་ཚོ་ལ་ཅིག་འབྲེལ་བ་བྱེད་སེམས་ཁུར་བྱེད་དཔེ་མ་སྲིད་པའི་འདུག་སེ་བྱས་ནས་ཐུགས་ཁུར་རྒྱ་ཆེན་པོ་གནང་སོང་། ཨ་ནི་ང་རང་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་ནང་བཞིན་ད་ང་རང་ཉི་མ་བོད་ནས་མཉམ་པོ་ཡོང་རོགས། ཨ་ནི་ཕ་ཡུལ་གཅིག་པ་ད་ལྟ་ཐུབ་བསྟན་མཁའ་འགྲོ་ལགས་ཀྱིས་སུད་སི་ནས་འགན་འཁུར་ནས། ཨ་ནི་ད་ལྟ་ང་ཚོ་རྒྱ་གར་གྱི་སྒོར་མོ་88000་ཨ་ནི་རྒྱ་མི་87་དང་ཚེག་5་ཅིག་འདུག་སེ་བྱུང་སོང་། ཨ་ནི་མོ་རང་ལ་ཞལ་འདེབས་ཕུལ་མཁན་གྱི་སུད་སི་ནས་གང་ཡོད་པ་དེ་སུད་སི་སྒོ་གྲངས་དང་བཅས་པ་བྱས་ནས་ཨ་ནི་ང་ཚོ་རྗེས་ལ་འདུག་སེ་བྱས་ནས་བཞག་ཆོག་ཨ་ནི་དེ་གི་གཏོང་གླ་དེ་ཡང་ཨ་ནི་མོ་རང་གིས་འདུག་སེ་བྱས་ནས་སྤྲད་སོང་། ཨ་ནི་མོ་རང་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ཨ་ནི་སྡེ་ཚན་གཅིག་དེ་ད་ལྟ་བློ་བཟང་ཚེ་རིང་ལགས་བརྒྱུད་ནས་བཏང་ས་དེ་ལ་སྦེལ་ཇམ་ནས་འདུག་ཨ་ནི་ང་རང་ཚོ་ཕ་ཡུལ་གཅིག་པ་ད་ལྟ་ཟླ་བ་རྒྱལ་མཚན་ལགས་ཀྱིས་བརྒྱུད་ནས་ཨ་ནི་ང་ཚོ་ལ་དངུལ་ཁྱོན་བསྡོམས་དེ་ཨ་ནི་62739་དང་ཚེག་34་ཅིག་བྱུང་སོང་། ཨ་ནི་ཟླ་བ་རྒྱལ་མཚན་ལགས་ཀྱིས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ང་ཚོ་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཕྱོགས་ཡོངས་ཀྱི་ད་འདིའི་གི་ང་ཚོའི་གི་དངུལ་དེ་བྱུང་ཕྱོགས་དེ་སྒང་ལ་ངས་ལབ་པ་ནང་བཞིན་བྱས་ནས་701,399་དང་ཚེག་64་ཨ་ནི་འདུག་སེ་བྱས་ནས་བྱུང་སོང་། ཨ་ནི་མཐའ་སྡོམ་དེ་ལ་ད་འདིའི་གི་ཞལ་འདེབས་གནང་མཁན་གྱི་ཨ་ནི་གནང་མཁན་ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ལ་ད་ང་ཚོ་ད་ལྟ་དེ་ཨ་ནི་དངོས་གནས་མགོ་ཐོག་དེ་ལ་ཨ་ནི་ང་ཚོ་ལ་གནང་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་དེ་ཨ་ནི་ཅིག་ཆུད་ཟོས་དུ་མ་སོང་བ་བསམ་ནས་ཚོགས་པ་རྒྱུན་འཁྱོངས་དང་འདིའི་ཚོགས་པ་འདི་སྲ་བརྟན་གྱི་ཆེད་དུ་ད་ལྟ་ང་ཚོ་སྐར་མ་ཡོད་པའི་བུ་ལོན་འདི་རང་ལ་ཐད་ཀར་འདུག་སེ་བྱས་ནས་ཨ་ནི་ཕུལ་ཡ་མ་གཏོགས་གཞན་པ་གང་ཡང་མེད། ཨ་ནི་འདི་ཟུར་དུ་ད་ལྟ་གཟུ་བ་བྱམས་པ་ལགས་ཀྱིས་ང་ཚོ་ངའི་གྲོགས་པོ་གཅིག་ལ་ཨ་ནི་སུད་སི་སྒོར་མོ་200་ཅིག་ཕུལ་བཞག་ཡོད་རེད། འདི་ད་ལྟ་ཚུར་འབྱོར་གྱི་ཡོད། བྱམས་པ་ལགས་ཁོ་རང་ལ་འདུག་སེ་བྱུང་འཛིན་བྱས་བཏང་ཚར་བ་ཡིན། ད་མཇུག་གི་སྐད་ཆ་དེ་ཨ་ནི་ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱིས་བརྙན་འདི་བཟོས་ནས་ད་ང་ཚོ་ད་ལྟ་འདི་བྱུང་ཐུབ་པ་དེ་ཨ་ནི་ང་ཚོ་རྩ་བའི་ང་ཚོའི་བུ་ལོན་ལས་བྱས་པ་ཡིན་ན་ད་ཨ་ནི་ག་རེ་ཟེར་ར་ཅིག་ཆེན་པོ་ཞིག་མ་རེད། ད་ང་རང་ཚོ་ངོས་ནས་ཞལ་འདེབས་འདི་བྱུང་བ་དེ་དཔེ་མ་སྲིད་པའི་ཨ་ནི་ཕན་ཐོགས་པོ་དང་དེ་བྱུང་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། དམིགས་བསལ་གྱི་སྐལ་བཟང་ཕུན་ཚོགས་ལགས་ཀྱིས་དེ་བརྙན་བཟོས་པ་དང་ཨ་ནི་འདི་རྒྱབ་སྐྱོར་གནང་བ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་འབྱུང་འགྱུར་རྣམ་པ་ཚོས་ང་ཚོའི་ཚོགས་པ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་ཐུབ་ཡ་དང་། ལྷག་དོན་དུ་ད་ང་ཚོ་ནད་པ་4000་ལྷག་ཅིག་ལ་རོགས་པ་བྱས། ནད་པ་800་ལྷག་ཅིག་ལ་ཆུ་ཉེན་གྱི་ད་འདི་ལ་བསྡད་མྱོང་མཁན་ཨ་ནི་ནད་པ་དང་ནད་པ་གི་འབྲེལ་ཡོད་རྣམ་པ་ཚོ་གིས་ཨ་ནི་ང་ཚོ་ལ་དེ་རིང་རྒྱབ་སྐྱོར་དང་ཨ་ནི་འདི་ཕར་ཚུར་བཏང་ཡ་དང་ཨ་འདི་འདྲ་གནང་ཡ་གི་རེ་བ་བྱེད་ཀྱི་ཡོད། རྒྱུན་ལྡན་གྱི་ཁོང་རྣམ་པ་ཚོ་འདི་བ་ཡོང་དུས་ཨ་ནི་ཚོགས་པ་འདི་ཕན་ཐོགས་པོ་འདུག་ཚོགས་པ་འདི་ཡག་པོ་འདུག་ཨ་ནི་འདི་འདྲ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁ་ནས་གསུངས་པ་ནང་བཞིན་བྱས་ནས་ལག་ལེན་ཐོག་ནས་ཨ་ནི་སོ་སོའི་ངོས་ནས་རྒྱབ་སྐྱོར་དང་ཨ་ནི་ཅིག་ག་རེ་ཡིན་ན་གོ་རྟོགས་སྤེལ་ཡ་འདི་འདྲ་ཅིག་གནང་ཐུབ་རོགས་གྱིས། ང་ཚོའི་ཚོགས་པ་འདིའི་གི་ད་ལས་དོན་ གང་ཡིན་པ་དེ་ཨ་ནི་ཅིག་ལམ་འགྲོ་ཡོང་དང་མ་ཡོང་ཟེར་ཡ་དེ་རྣམ་པ་ཚོ་གི་རྒྱབ་སྐྱོར་ལ་ཐུག་ཡོད་པ་སོང་ཙང་ང་ཚོ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས། ཨ་ནི་ང་ཚོགས་པ་དང་ཨ་ནི་ཚོགས་གཙོ་དང་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ཚོ་ལ་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།